ད་རིང་འདི་འདོད་རྒུ་གླིང་ལེགས་བཅོས་ལས་འཆར་གྱི་གོང་ས་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གཏམ་བཤད་ཨན་བིས་ཅིག་བྱེད་རོགས་བྱེད། ང་དེ་བཀའ་གནང་བྱུང་། བྱས་ཙང་ད་འདི་ངས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པོ་དེ་ངོ་སྤྲོད་ཞུ་ཡས་འདུག་དྲན། ད་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པོ་འདི་རྩ་བའི་ཆ་ནས་བྱས་པ་ཡིན་ན། ང་རང་ཚོ་བསམ་བློ་ཅིག་ཞིབ་ཚགས་པོ་ཅིག་བཏང་པ་ཡིན་ན། ད་གོང་ས་མཆོག་གི་སྐུ་ཚེའི་ནང་ལོགས་ལ་ཡ་གོང་ས་མཆོག་གི་ཐུགས་ལ་ཡོད་པའི་ད་དོན་སྒྲུབ་དགོས་ཡ་གལ་ཆེ་ཤོས་ཅིག་གི་གཞི་ཆགས་ཀྱི་ཡོད་རེད། ཨ་ནི་དེ་གས་དེ་ང་རང་ཚོ་གོང་ས་མཆོག་ལ་ཡིད་ཆེས་ཡོད་མཁན། ཨ་ནི་གོང་ས་མཆོག་ལ་དད་པ་ཡོད་མཁན། གོང་ས་མཆོག་གི་ཅིག་ཕ་གི་མཛད་རྣམ་ལ་ཡ་ཅིག་ཡིད་འཕྲོག་བསྡད་མཁན། དེ་ཚོ་གི་ཨ་ནི་སྒྲུབ་དགོས་ཡ་གི་ད་བསླབ་བྱ་གལ་ཆེ་ཤོས་ཅིག་གི་གཞི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དེ་གས་དེ་ང་རང་ཚོ་མཁྱེན་རྟོགས་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་སྒྲོམ་གཞིའི་མཁྱེན་རྟོགས་ཙམ་མ་ཟད་དེའི་ཐོག་ལ་ཡ་ང་རང་ཚོས་ཉམས་ཞིབ་བྱས་ནས། ཨ་ནི་ཞིབ་འཇུག་ཅིག་བྱས་ནས་ཨ་ནི་དེའི་ལག་ལེན་ལ་སྐྱེལ་སྟངས་ག་འདྲས་ག་འདྲས་བྱེད་དགོས་ཀྱི་འདུག་དེའི་ཐོག་ལ་ཅིག་བསམ་བློ་བཏང་། འཆར་གཞི་བཏིང་། ཨ་ནི་ཅིག་ལས་ཀ་བྱེད་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བསམ་དྲན། བྱས་ཙང་ད་འདི་ཡིན་དུས་དང་པོ་དེ་ངས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལོགས་ནས་ཡ་དང་པོ་དེ་གལ་ཆེ་ཤོས་དེ་ཨ་ནི་ད་འགྲོ་བ་མིའི་རིགས་སུ་གཏོགས་པ་སྤྱི་ཡི་ཨ་ནི་བདེ་དོན་གྱི་ཐོག་ལ་ཡ་གོང་ས་མཆོག་གིས་ཨ་ནི་ཅིག་མི་ཐམས་ཅད་ཀྱིས་འདོད་བསྡད་ཡག་གི་ད་བདེ་བ་དང་། ཨ་ནི་མི་འདོད་པའི་སྡུག་བསྔལ་སེལ་ཡག་གི་ཐབས་ལམ་ལ་ཡ་ཨ་ནི་དེ་ནས་ཅིག་ཡ་རབས་བཟང་སྤྱོད་དང་། ཨ་ནི་དེས་མཚོན་པའི་ད་མིའི་རིགས་སུ་གཏོགས་པའི་ཨ་ནི་ཅིག་བསླབ་བྱའི་རིགས་འདི་གས་དེ་ཨ་ནི་གང་ག་གི་མཁྱེན་རྟོགས་ཡོད་པའི་ཐོག་ནས་ཨ་ནི་གང་ཐུབ་ཐུབ་ཀྱི་ཉམས་ལེན་གནང་ནས་སོ་སོའི་གི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ལག་ལེན་ལ་སྐྱེལ་དགོས་ཡ་དེ་ད་གལ་ཆེ་ཤོས་ཅིག་བརྩིས་གནང་གི་ཡོད་རེད། འདི་སྤྱི་ཡོངས་ཀྱི་ད་ཅིག་མིའི་རིགས་སུ་གཏོགས་པ་ཐམས་ཅད་ལ་ཡ་ཕན་ཡག་གི་ཨ་ནི་དེ་ནི་ལས་འཆར་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ནས་ད་གཉིས་པ་དེ་ལ་ཡ་ཨ་ནི་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལོགས་ནས་གལ་ཆེ་ཤོས་གཉིས་པ་དེ་ཨ་ནི་ཆོས་ལུགས་མཐུན་སྒྲིལ་དེ་ད་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་གི་ཡོད་རེད། གོང་ས་མཆོག་ཅིག་ཕ་གི་ཆོས་ལུགས་ཨ་ནི་སྣ་མིན་སྣ་ཚོགས་མཉམ་ཞུགས་ཀྱི་ལས་འགུལ་གྱི་རིགས་ལ་ཡ་དབུ་བཞུགས་གནང་ཡ་ལ་ཞེ་དྲག་གི་ཨ་ནི་ཐུགས་སྣང་ཆེན་པོ་དང་གལ་ཆེན་པོ་བརྩིས་གནང་བྱས་ཨ་ནི་དབུ་བཞུགས་གནང་ནས་འདུག་སེ་བྱས་ནས་ཕེབས་གནང་གི་ཡོད་རེད། བྱས་ཙང་འདི་ཡིས་ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཆོས་ལུགས་ཀྱི་མིང་བེད་སྤྱོད་བཏང་ནས་ཨ་ནི་ཕན་ཚུན་གཅིག་གཅིག་ལ་ཡ་ཅིག་འཚེ་བ་བྱས་ནས་གཅིག་གཅིག་ལ་ཡ་གནོད་འཚེ་སྤེལ་ཡག་གི་ལས་འགུལ་འདི་ཤུགས་ཆེན་པོ་ཡོད་རེད། ད་འདི་གས་འདི་འགོག་ཡག་གི་ཐབས་ཤེས་ལ་ཡ་ཨ་ནི་ཆོས་བྱེད་པ་རྣམ་པ་ཚོ་ཕན་ཚུན་གཅིག་གཅིག་ལ་ཡ་ཨ་ནི་ཅིག་གྲོགས་པོ་དང་ཨ་ནི་ཕུ་ནུའི་འདུ་ཤེས་དང་འབྲེལ་བའི་སྒོ་ནས་ཨ་ནི་ལྷག་བསམ་རྣམ་དག་གི་ཨ་ནི་མཛའ་བརྩེ་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འདི་རེད། དེ་ནས་གསུམ་པ་དེ་ལ་ཡ་ཨ་ནི་གོང་ས་མཆོག་གིས་ང་ཨ་ནི་ཏཱ་ལའི་བླ་མ་ཡིན་པའི་ཨ་ནི་མིང་གནས་ཡོད་པའི་ཆ་ནས་ཨ་ནི་ཅིག་བོད་པའི་བདེ་དོན་སྒྲུབ་ཡ་དེ་ད་གལ་ཆེན་པོ་ཞིག་བརྩི་གི་ཡོད། ད་བོད་པའི་བདེ་དོན་སྒྲུབ་ཡ་དེ་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་ཆོས་རིག་གཞུང་ད་ག་ནང་བཞིན་ཨ་ནི་བོད་ཀྱི་ཨ་ནི་ཁོར་ཡུག་སྲུང་སྐྱོབ་ད་ག་ནང་བཞིན་ཨ་ནི་བོད་མིའི་ངོ་བོ་ཅིག་བོར་བརླག་མ་འགྲོ་བ་བྱས་ཨ་ནི་རྒྱུན་གནས་ཐུབ་ཡ་ད་འདི་གས་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེའི་ནང་ལོགས་ནས་ད་གལ་ཆེ་ཤོས་དེ་ཨ་ནི་བོད་མིའི་ངོ་བོ་རྒྱུན་བརླག་མི་འགྲོ་བའི་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དེའི་ནང་ལོགས་ནས་ད་བོད་ཀྱི་སྐད་དང་ཡི་གེ་འདི་ཨ་ནི་ད་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་དེའི་ཐོག་ལ་གོང་ས་མཆོག་གིས་ཡང་ནས་ཡང་དུ་བཀའ་སློབ་ཕེབས་བསྡད་ཀྱི་ཡོད་རེད། ད་སྔས་མ་ནས་ད་ལྟ་བར་དུ་བཀའ་སློབ་ཕེབས་པ་ཅིག་ཕ་གི་ས་མ་ཡ་དཔག་ཏུ་མེད་པ་ཅིག་ཡོད་རེད། དེ་གས་དེ་ཨ་ནི་གི་སྙིང་པོ་འདྲ་པོ་ཅིག་མདོར་བསྡུས་པ་ཡིན་ན་ཨ་ནི་ད་དེ་འདྲས་འདྲ་པོ་ཆགས་ཀྱི་ཡོད་རེད། ད་དེ་ནས་མཐའ་མ་དེ་ད་གོང་ས་མཆོག་གིས་ཅིག་ད་ལྟའི་གནས་སྐབས་ལ་ད་དམིགས་བསལ་གྱི་ཨ་ནི་ཐུགས་ཤུགས་སྐྱོན་ས་གལ་ཆེ་ཤོས་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཨ་ནི་མི་ཉམས་རྒྱུན་འཛིན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་ལྟའི་ཨ་ནི་ཆ་ལ་བོད་པས་བདག་པོ་བརྒྱབ་ནས་འདས་པའི་ལོ་ཕལ་ཆེར་སྟོང་ཕྲག་གི་ལ་ཉེ་བ་ཅིག་ལ་ཡ་བོད་པས་ཨ་ནི་ཧ་ཅང་གི་ཅིག་ཕ་གི་འབད་རྩོལ་ཤུགས་ཆེན་པོ་བྱས་ནས་བདག་པོ་བརྒྱབ་བཞག་པ་ཅིག་རེད། ད་འདི་འབྱུང་ཁུངས་འདི་གནའ་བོའི་རྒྱ་གར་གྱི་ཤེས་རིག་ནས་མར་བྱུང་བསྡད་པ་བྱས། ད་དེ་ཨ་ནི་ཅིག་རྒྱ་གར་གྱི་ཅིག་ མི་རིགས་གཞོན་སྐྱེས་དང་ཨ་ནི་ཅིག་རྒྱ་གར་གྱི་མི་ཚོ་གིས་དེ་ལ་ཡ་ཐུགས་སྣང་ཡོད་པའི་ཐོག་ནས་འདི་གལ་ཆེན་པོ་དང་རིན་ཐང་ཆེན་པོ་ཡིན་པ་ངོ་ཤེས་པའི་ཐོག་ནས་ཨ་ནི་དེའི་ཐོག་ལ་ཡ་ཅིག་ཕ་གི་འབད་རྩོལ་གནང་ནས་ཨ་ནི་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་བརྩིས་གནང་གི་ཡོད་རེད། ད་འདི་ད་ལྟའི་ཆ་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ཤེས་རིག་རྣམ་པ་སྣ་ཚོགས་ཅིག་དར་འཕེལ་འགྲོ་བཞིན་པ་དེའི་ནང་ལོགས་ལ་ཡ་ཨ་ནི་དཔལ་ནཱ་ལེནྡྲ་ནས་ནི་བྱུང་བསྡད་པའི་ཤེས་རིག་འདི་ད་གཙོ་བོ་ཨ་ནི་ཐབས་ཤེས་ཟུང་འབྲེལ་གྱི་ཤེས་རིག་དེའི་ནང་ལོགས་ནས་ཐབས་ཤེས་གཉིས་ཀྱི་ནང་ལོགས་ནས་ཤེས་རབ་གཙོ་བོར་བྱེད་མཁན། ཤེས་རབ་ཀྱི་ནང་ལོགས་ནས་ད་ཅིག་ཕ་གི་ཅིག་རྒྱུ་མཚན་དང་རིགས་པ་དང་གཙོ་བོར་བརྟེན་ནས་ཨ་ནི་ཅིག་ལེགས་ཉེས་དབྱེ་འབྱེད་བྱས་ནས་ཨ་ནི་ཅིག་བདེན་རྫུན་དབྱེ་འབྱེད་བྱས་ནས་ཨ་ནི་བདེན་པ་ངོ་འཕྲོད་པའི་ཐོག་ནས་ཨ་ནི་ཅིག་བདེན་པ་གཞི་ལ་བཞག་ནས་ཨ་ནི་དེའི་སྟེང་ནས་ཨ་ནི་ཅིག་སྤྱོད་པ་འཚེ་བ་མེད་པ་དང་ཨ་ནི་སྤྱོད་པའི་ཆ་རྣམ་པ་སྣ་ཚོགས་པ་དེ་དག་ལག་ལེན་ལ་བསྐྱལ་ནས་ཉམས་སུ་བྱེད་ཡག་གི་ཉམས་སུ་ལེན་ཡག་གི་དེ་འདྲའི་གི་ཐབས་ལམ་ཅིག་ཟབ་པོ་ཧ་ཅང་གི་ཅིག་བརླིང་པོ་དེ་འདྲས་ཅིག་ཡོད་པ་རེད། ད་འདི་བྱས་ཙང་ཨ་ནི་གོང་ས་མཆོག་གིས་ཅིག་ག་རེ་ཟེར་དགོས་རེད། ཐུགས་བསྐྱེད་དམ་བཅའ་བཞིའི་ནང་ལོགས་ནས་ད་ཐུགས་བསྐྱེད་དམ་བཅའ་བཞི་པ་དེ་མཐའ་མ་དེ་ཆགས་ཀྱི་ཡོད་རེད། ད་འདི་གས་དེ་ཁྱོན་བསྡོམས་པ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་གོང་ས་མཆོག་ལ་ང་རང་ཚོ་གི་བསམ་བློའི་ནང་ལོགས་ལ་ང་གོང་ས་མཆོག་མཇལ་ནས་ཨ་ནི་དགོངས་སྐོར་བཀའ་སློབ་ཞུས་ནས་ཨ་ནི་ཅིག་ང་མི་ཚེ་ནང་ལོགས་ལ་ཅིག་ལས་ཀ་བྱེད་སྟངས་དེ་ལམ་སྟོན་ཅིག་ཨ་ནི་ཅིག་ཞུ་དགོས་བསམ་ང་ཚོ་དྲན་བསྡད་མཁན་མང་པོ་ཡོད་རེད། ད་འདི་གས་དེ་ཨ་ནི་ལོགས་སུ་གོང་ས་མཆོག་མཇལ་ནས་ལམ་སྟོན་བཀའ་སློབ་ལོགས་སུ་ཞུ་མི་དགོས་པ་བྱས་ནས་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་སོ་སོའི་གི་འབད་རྩོལ་བྱས་ནས་ཤུགས་བརྒྱབ་བཞག་པ་ཡིན་ན་ད་ག་རང་གི་གོང་ས་མཆོག་གི་ཨ་ནི་ཅིག་ཕ་གི་བཀའ་སློབ་དང་ཨ་ནི་ཅིག་ཐུགས་ཀྱི་དགོངས་པ་མཐར་ཐུག་དེ་འགྲུབ་ཡས་ཀྱི་ཐོག་ལ་ང་ཚོས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་མཁྱེན་པའི་ཐོག་ནས་ཨ་ནི་ང་ཚོས་འདིའི་ཐོག་ལ་ཐུགས་ཤུགས་སྐྱོན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། འོ་འདི་ཐུགས་ལ་བཅངས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ།